གུ་གཉིས། པེའོ་ཨེ་འདྲ་བྱེད་དེ། ཅིས་ལས་ཁ་ཨེ་འདྲ་བྱེད་དེ། ཨོ་དེ་གཞས་བཏང་། དཔེ་ཀིམ་ནོག་དེ། ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་དེ་རྒྱལ་སྲུང་ཁང་སླེབས་ཡོད། ཨ་མ་རྒྱལ་སྲུང་ཁང་དཔེ་ཡག་པོ་བརྒྱབ་ཤག་ཀོ་ལི་གལ་གི། ཨ་ནི་སྔོན་མ་ད་ལོ་14 15 ལོ་16 17སྔོན་ལ་ང་དེ་ལས་ཀ་བྱེད་དགོས་ར། ད་དེ་དུས་ག་ལ་དེ་འདྲ་ཡོད་མ་རེད། ད་དཔེ་འདྲ་ཅིག་ཡར་རྒྱས་བཏང་ཤག་ད་རིང་ང་དེ་ལ་སླེབས་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་རྒན་གོག་ཚོ་ལ་ཐུགས་རྗེ་ཆེ་བ། ད་ཡིན་ནའི་སྔོན་མ་གི་ལོ་17 18སྔོན་གྱི་རྒན་གོག་ལོ་རྒན་གོག་33ཞིག་ཡོད་རེད་སྔོན་མ་ར། འོན་ཏེ་ད་རྒན་གོག་ད་ངེད་ཀྱི་རོགས་པ་ལས་ཀ་བྱེད་མཁན་སྐད་ཆ་དྲིས་དུས་ཨ་ནི་ད་རྒན་གོག་གཅིག་རང་གཅིག་ལྷག་ཡོད་རེད་ས། སྔོན་མ་ད་ལོ་མང་པོ་སྔོན་གྱི་སྐད་ཆ་རོ། དེ་གས་གཅིག་རང་གཅིག་ལྷག་ཡོད། གཞན་པ་རྒན་གོག་ཚང་མ་གསར་པ་རེད་ཤག་ཡིན་ནའི་གི་ད་ང་ད་ལྟ་དེ་སླེབས་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ངེད་ཀྱི་ག་རེ་ཟ་སྤུན་ཀྱག་བུ་མོ་གི་ཧས་བེན་དོན་གྲུབ་ཀྱི་པཱ་ལགས་དང་ཨ་མ་ལགས་ཀྱི་ཁོ་ལ་འདི་གཅིག་ག་ར་ཞལ་ལག་བྱས། ཨ་ནི་མཉམ་དུ་ལ་དེ། ཨ་ནི་དངུལ་དང་དེ་འདྲ་ཅིག་དེ་དེ་ཅིག་འགྲོ་རོགས་བྱེད་ལབ་སོང་ར། དེ་དང་མཉམ་དུ་ཨ་ནི་ང་རང་ངོས་ནས་མཉམ་དུ་དེ་མཉམ་དུ་ལ་དེ་བྱེད་དགོས་བསམ་སོང་། ཞལ་འདེབས་ཅིག་རྒྱག་དགོས་བསམ་སོང་། དེ་གི་ཨ་ནི་ཚང་མ་ལོ་ལ་ཨ་ནི་མཇལ་ཡོང་། མུ་མཐུད་གཟིགས་རོགས་བྱེད། སུད་སི་ལ་བཞུགས་པའི་གི་ཨ་ཕ་ལྷག་པ་ཚེ་རིང་དང་ཨ་མ་སྒྲོལ་མ་སྐྱིད་གཉིས་ཀྱི་ཨ་ནི་མིང་ལ་ཨ་ནི་ད་ལྟ་རྒས་གསོ་ཁང་ལ་ཨ་ནི་ཞལ་ལག་བྱས། ཨ་ནི་རྒས་གསོ་ཁང་ལ་ད་རྒན་གོག་ཚོ་ལ་ཨ་ནི་དངུལ་དང་དེ་འདྲ་ཅིག་སྤྲད་ག་འགྲོ་ཡིན། ད་ལྟ་ནང་སླེབས་ཚར་ཟིན། ཨ་ནི་ཚང་མ་ལོ་ལ་མུ་མཐུད་ནས་བརྙན་ཐུང་འདི་གཟིགས་རོགས་གནང་། དཔེ་བཀྲ་ཤིས་ཡག་པོ་རྒྱག་ཞེས་ཞེས་ཁྱི་དེ་ཚོ་ཞེད་སྣང་ཚ་པོ་དང་། རྒས་གསོ་ཁང་གི་འདིར་བྱས་ཏེ། དགེ་ལེགས་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱིས་དཔེ་ཡག་པོ་བཟོས་ཤག་དེ། ད་དེ་ཞིག་ནང་ལོགས། བཞུགས་བཞུགས་ཐོག་ཁ་དེ། ཉི་མ་ང་ཚོ་འདི་འདི་འདི་ལ་རག་ཚོ་འདི་མང་དྲགས་འདིར་ད། ད་ལྟ་བེད་ཁོ་ར་བྱིའུ་ཐེབས་ད། བྱིའུ་རྒྱ་ན་ཨ་མ་དཔེ་ཡག་པོ་བཟོས་ཤག་རྒས་གསོ་ཁང་ཝའོ་རེད་ཤག་ཚེ་བརྟན་ལོ་ཆུང་དུ་འགྲོ། ཚེ་བརྟན་ལོ་ཆུང་དུ་འགྲོ་དུ། ངེད་ཀྱི་ཁོ་ཚོ་གི་སུད་སི་གི་དེ་སྤུན་ཀྱག་བུ་མོ་ཧ་ཁྱོ་ག་ཡོད་ར། འོ་དེ་དུད་འགྲོ་ནུ་གི་པཱ་ལགས་ཨ་མ་ལགས་ཡོད་ར། སུད་སི་ལ་དེ་འོ་དེ་ལ་ནི་ཞབས་བརྟན་གང་མང་མང་འགྲོ་རོགས་བྱེད། ཡ་ཡ། ང་ལོ་ཆུང་འགྲོ་དེ། ང་དང་འདི་མཉམ་དུ་ཡིན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། ཨའོ། གནམ་གང་སུ། ཨ་ལས་འོ་པི་གནམ་གང་། ཨོ་ཡ། ངའི་གྲོགས་མོ་ཡིན་ནི་མིན་གཅིག་མ་ལྷག་མི་འདུག་ངོ་ཤེས་མ་ཁྱོད་ངོ་མི་ཤེས། ང་ངོ་ཤེས་མི་འདུག་ཞེ་ན་ལ། ཚེ་བརྟན། ངོ་ཤེས་སོང་། སླེབས་བྱུང་དེ་རྗེས། ཨོ། དཔེ་ཆ་བལྟས་བྱུང་། ཞབས་འདེགས་བྱེད་ལ། ཨ་ནི་ཨ་ལ་བདེའོ། ང་རྒན་ཁོ་དང་གྲོངས་སོང་། ལགས་སོང་ཨ་ཅག་རིག་འཛིན་ལ། ངས་ད། ཨ་ནི་ལ་གཅིག་པུ་ལྷག་ར། ངའི་གྲོགས་མོ་ཡོད་ནི་མེད་ནི་གཅིག་རང་གཅིག་མ་ལྷག་མི་འདུག་ཁྱོད། ངས་མ་ནོར་གོང་ང་ང་ངོ་ཤེས་ས། མི་ཤེས་གང་ཨ་ནི་མི་ཤེས་གང་ཡོད་ད་དཀོན་མཆོག་གསུམ། ངའི་གྲོགས་མོ་གཅིག་རང་གཅིག་མ་ལྷག་མི་འདུག་མྱུར་མྱུར་ལས་ཀ་ལས་མི་བྱེད་མ་རེད། ད་ང་དེ་ལས་ཀ་བྱེད་ན་ནི་ལས་ཀ་བྱེད་ཡ། ཁྱོད། ངོ་ཤེས་ཤག་ཁྱེད་ཚོ་ངའི་བུ་མོ་བཞི་ཡོད་ས་འདི་ཡིན་པ་ས། ཕྱི་རྒྱལ་ལ། ཨོ། ཁྱོད་ཕྱི་རྒྱལ། ང་ཕྱི་རྒྱལ་འགྲོ་ས། ད་ང་དེ་མ་གསུམ་སླེབས་ས། གཅིག་གཅིག་སླེབས་སོང་། ཚེ་རིང་ལགས་འདི་མང་པོ་སླེབས་ས། ར་མང་པོ་སླེབས་ར། ཁུ་ཆེན་པོ། ཁུ་ཆེན་པོ། མ་དེ་བསྡད་པ། ཨ་མ་དེ། ཨ་མ་དེ་ཡོད་སླེབས། ཡང་ད་ལྟ་ཟླ་བ་བཞི་ལྔ་བསྡད་ར། ཨ་ནི་ཡང་ངའི་སྤུན་ཀྱག་བུ་མོ་གཞན་པ་ཅིག་ལེན་ག་སླེབས། ཨ་ན་ངའི་མཉམ་དུ་མར་སླེབས་ཁྲིད་ལེ། དེ་རྨོ་མོ་ལགས་ལ་དེ། ཨོ་རིང་པོ་དེ་ར་ཡོད་དེ། ཨ་ལེ་མོ་ཡོད། མོ་རོགས་པ་མེད་རེད། མོ་དེ་གོ་ནང་ལྟ་ཨ་ནི་ཨ་མ་སླེབས་དེ་ཨ་མ་ལྟ་དེ་གོ། ཡག་པོ་ཡོད་བུ་མོ། ཨ་ཙི་རྒན་གོག་རྒན་གོག་མཉམ་དུ་ཨ། ཨ་མ་ཕྱི་རྒྱལ་འཐེན་གང་བྱེད་གས། ཨ་མ་ཕྱི་རྒྱལ་མ་འཐེན་ན་ཡང་ཨ་མ་དེ་སྙིང་རྗེ། གཅིག་པུ་གཅིག་པུ་ལྷག་གི་ར། གཅིག་པུ་ཡིན་མ། གཅིག་པུ་ར། བུ་མེད་བུ་མོ་ཚང་མ་ཕར་ཡོད། བུ་མོ་ཚང་མ་ཕར་ཡོད། སྙིང་རྗེ། ང་ངོ་ཤེས་ས། ཁྱོད་རང་ཡིན་ཟེར་ངོ་མི་ཤེས། ཤེས་ངོ་ཤེས་མི་འདུག་སྙིང་རྗེ། ངོ་མེད་ཟེར་ཏེ་མི་འདུག་དེ་ར། དེ་ར། ངོ་གང་ཤེས་འོ་རང་འགན་ཚོགས་མི་གཏོང་ན་ང་གཅིག་པུ་མི་མེད་དེ། གཅིག་པུ་མ་ལྷག་མེད། འོན་ཏེ་ཨ་ཙི་ཨ་ཅག་རིག་འཛིན་ལགས་སོང་། ང་ཚོ་སྔོན་མ་རྒན་གོག་33ཡོད་ཨ། ཨོ་ཁྱེད་རང་གང་ཤེས། ཨོ། ང་ཁྱེད་རང་མ་ཤི་ལ་མ། སྔོན་མ་རྒན་གོག་རྙིང་པ་ཡོད་མ་རེད། ཨ་ནི་གཅིག་པོ་རེད། ད་ང་གཅིག་པུ་མེད་མ་ལ། རེད་གཅིག་པུ་མ་མི་འདུག་ཨ་ནི་གཅིག་པོ་རེད། ཁྱེད་རྙིང་པ་རྙིང་པ་བཅས་ཡོད། ཨ་ནི་ཡག་གྲས་རེད་སྔོན་མ། ཨ་ནི་མེད། ར། ཨ་ནི་མེད་དོ་རྙིང་པ་ཡོད་མ་རེད། རྙིང་པ་པོ་ར་ཁྱེད་རང་བུ་བཞི་ཡོད། བུ་བཞི་ཡོད། ཨོ་བུ་མོ་བཞི་ལས་ཀ་བྱེད་མཁན་བཞི་ཡོད། སྒྲོལ་མ་བསྟན་འཛིན་སྒྲོལ་མ་ཨ་ཅག་རིག་འཛིན་ང་། དབྱངས་ཅན་བཞི་ཡོད། ཨོ། ད་ད་ད་མོག་མོག་ཟ་ཡ་ར། འདི་མོག་མོག་བཏང་ཡ་རེད་དོ། ཁ་ལག་ཨ་མ་གང་ས། ཨ་མ། ཨ་མ་ནང་ཡོད། ཡོད་ཨེ། ནོ། སུ་རེད་ཨ་མ་ཚ་ལ། ཨ་མ་ཚ་དང་རྒྱ་གར་བུ་མོ་ཅིག་ཨ་མ་ཕྱི་རྒྱལ་ཞིག་གང་། ཨ་མ་ཕྱི་རྒྱལ་དེ་སྐྱིད་པོ་མི་འདུག་ས། དེ་སྐྱིད་པོ་འདུག་ས་ཡ་ཨ་མ་ཡང་། དེ་ལ་ཡང་ཡར་སླེབས་དགོས་རོགས་ལབ་འདུག་མེད་ཨ་མ་ཕྱི་རྒྱལ་ཚོ་སྐྱིད་པོ་མེད་རེད། སྐྱིད་པོ་མེད་ར། ང་ཚོ་རྒན་གོག་ང་ལོ་ག་ཚོད་ལོ་12་13སྔོན་ནས་ལས་ཀ་བྱེད་ར། ད་རྒན་གོག་33ནས་རྒན་གོག་གཅིག་རང་གཅིག་ལྷག་ཞིག་ངེད་ཀྱི་གྲོགས་མོ། ངའི་གྲོགས་མོ་གཅིག་རང་གཅིག་ལྷག་འདུག་ད། ཨོ་དེ་འདྲ། ཁྱོད་ཀྱི་ཨ་ཅེ་རིག་འཛིན་ཡོད་ཡོད་ར། ཨ་ཅེ་རིག་འཛིན་ཡོད་ར། གཞན་པ་སླེབས་གཞན་པ་ཐུག་དོ་ཐུག་མ་སོང་། སླེབས་སོང་སླེབས་སླེབས་སོང་། ཁོ། ཨེ་འདྲ་བྱེད་ད། མཛུ་གུ་གཉིས་སྟོན། གཉིས། མཛུ་གུ་གཉིས། ཏེ་ཡང་ཨེ་འདྲ་བྱེད་དེ། ཅིས་ལས་ཁ་ཨེ་འདྲ་བྱེད་དེ། ཡིན་ཅེ་ཏེ། མོ་ཏོ་ནི་མོ་ཏོ། མོ་ཏོ་བ་ད་ང་ཚོའི་ལོ་50ནི་འདི་འདྲ་ཆགས་ཡིན་ར། ད་93ལོན་འགྲོ། ཨ་མ་འདི་ཡག་ག་ལ། 93ལོན་འགྲོ། ཨེ་འདྲ་བྱས་ཙང་ང་འདི་ཡུ་ཊུབ་བཟོ་གོ་ར། ང་འདི་དྲན་རྟེན་ལ་ཉར་གི་ར། ཨེ་འདྲ་བྱེད་ང་འདི། ཅིས་ལ་ཡ། ཨ་ཡ་ཡིན་ཅེ། ད་ཚོད་ཁྱོད་ནི་འདྲ་ཐུག་བྱུང་ང། ལོས་ང་སླེབས་ཀྱི་ར། ཨ་ནི་ཁ་སང་ཨ་ཅག་རིག་འཛིན་ལགས་ས། ཨ་ནི་ལ་གཅིག་པོ་ཡོད་རེད་ཟེར། ངས་སྔོན་མ་རྒན་གོག་སུ་ལས་ཨ་ནི་ལ་གཅིག་པོ་ཡོད་ཟེར། ང་ད་སྙིང་རྗེ་ཡ་རྒན་གོག་ཟེར་སླེབས་ད་སླེབས་དགོས་ལབ་ཡིན་ར་ཁ་སང་། ངེད་ཀྱི་སྤུན་ཀྱག་བུ་མོ་གི་ཁྱོ་ག་ཡོད་ར། ཁོང་ཚོ་དོན་གྲུབ་ནུ་བྱས་ཁོང་ཚོ་གི་པཱ་ལགས་ཨ་མ་ལགས་ཀྱི་རྒན་གོག་ར། འདི་ངའི་ཨ་མ་བྱས་རྒན་གོག་བྱས་འདི་མཉམ་དུ་བྱས། ཨ་ནི་དེ་ལ་ཁ་ལག་ཅིག་བཏང་། ཨ་ནི་རྒན་གོག་ལ་ཅིག་ཞབས་བརྟན་དང་དེ་འདྲ་ཅིག་འདོན་རོགས་བྱེད་ལབ་ནས་ཅིག་ཐུགས་ཆེ་ག་སླེབས་ཡིན་པ། ཨ་མ་ནི་ན་བ་རང་ད། ཨ་མ་ད་ལྟ་དེ་ཡོད། ཨོ། ཨ་མ་ད་ཕ་སུ་ཡི་གང་། ཨ་མ་ད་ཕ་གིར་སླེབས་ནས་ལོ་3 འགྲོ་ས་རེད། ཕན་པ། ཨོ། ཨ་མ་ལོ་རྟག་པར་མར་སླེབས་བསྡད་ཀྱི་རེད། ཨ་མ་ཧི་རོ་ནི་རེད། ཨ་མ་ལོ་83རོ། ཨ་དོ་རེད་ད། མེད་ཚིག་ཨ་དོ་རེད་ད། 80རེད་ད། ཨ་མ་83རེད། ཅེ། ད་ཞལ་ལག་ཟིན་འགྲོ་དོ། ཨོ་ང་། ཨོ་ཐུགས་རྗེ་གནང་། ཐུགས་རྗེ་ལོ་པཱ་ལགས། པཱ་ལགས་ཀྱི་བྱི་རིལ་ཞིག་ང་ནུར། སྐྱིད་པོ་ཨ་ཅེ་རིག་འཛིན་ཡག་རེད། ཡག་གྲས་ད་ཡིན་ཅེ། ཨ་ཅེ་རིག་འཛིན་ངེད་མ་ནས་ཡོད། ཁྱེད་ཀྱི་ཨ་ཞང་མ་ཡག་རེད། ཡག་ད། ཡིན་ཅེ། རྒན་གོག་མང་པོ་འདུག་ད་ལྟ་དེ་ཁ་ལག་ཟོས་ཏེ་འདུག་དེ་ཡང་ཚ་བ་ཚ་དྲགས་འདུག་ཚང་མ་ཚིགས། ཚིགས་ཚང་མ་ཚིགས། ཚ་བ་འདུག་ཨ། ཡོད་ཚ་བ་འདུག་ ཨ་ནི་ལ་ཚ་བ་ཚིག་མི་འདུག་ང་ག་ཚོད་གྲང་ན་གྲང་། གྲང་གི་འདུག་ད། ཉོ་རུ། མི་རྙིང་པ་ང་མེད་མེད་ད། མི་གསར་པ་རྐྱང་། གསར་པ་རྐྱང་རྐྱང་ར། ནི་རྒན་གསོ་ཁང་པ་ཞིག་བཟོ་བཟོ་གཏོང་། དཔེ་ཡག་པོ་བཟོས་ཤག་ཨ་མ་སྐུ་ངོ། སྐུ་ངོ་ལགས་ཀྱི་སྐུ་ངོ་དཔེ་འཇོན་དྲགས་ནི་ར། འདི་ག་སྦྱིན་བདག་ཡག་པོ་འདུག་ཨ། ད་རྒན་གོག་ལ་དངོས་གནས་ཁོ་རང་ལྷ་ཡུལ་རེད་འདུག་ད་བསྡད་ས། ཙང་སྐུ་ངོ་བཀའ་བརྒྱུད་ཚུགས་ན་སྐུ་ངོ་ཡག་པོ། ཡག་དྲགས་འདུག་ད་ང་རྒན་གོག་ཆགས་ཀྱི་ར་དེ་འཛུལ་ག་སླེབས་ཡིན་ད། སླེབས་ག་སླེབས་ག་ག་ལ་ཕ་གི་རྒན་གོག་ཕ་གི་རྒན་གོག་ཡག་པོ་ལྟ་གི་མ་རེད། ད་དེ་རྒན་གོག་ད་ལྟ་མཁན་ཡག་པོ་འདུག་མ་སླེབས་ཤག་མ་སླེབས་ཤག་ར། ཁྱོད་རྒན་གོག་ད་ལོ་ག་ཚོད། 45། ལམ་སང་རྫོགས་གི་ར། དུས་ཚོད། You say it's hard to tell just what I'm thinking. You think it's hard to see behind my smile. I'll say what. ད་རྒན་གསོ་ཁང་ནང་རྒན་དེ་ལ་དེ་རྒན་གསོ་ཁང་ནང་ཞིག་མཐོང་མ་སོང་ད། དེ་འདྲ་ཡག་པོ་རྒྱག་ཤག་ཨ་མ། དེ་ནས་འགྲོ་དེ། དེ་ནང་སྐྱོ་དཔེ་བདེ་ཤོས་བས། ཞེ་འདོད་སྐྱོ་དེ་གཞས་བཏང་། དཔེ་ཀྱིམ་ནོག་དེ། ཡ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ད་ནང་ངེད་ཀྱི་བརྙན་ཐུང་བཟོས་པ་དེ་ལ་ཚང་མ་དགའ་མོས་གནང་ཡོད་ཤག་རེད། འདི་དང་ང་རང་ད་རིང་རྒན་གོག་ཐུག་ག་འགྲོ་བྱེད་དུས་ཨ་ནི་དཔེ་མི་སྲིད་པའི་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ངེད་ཀྱི་ད་ལྟ་སུད་སི་ནང་ལ་ད་ལྟ་བཞུགས་པའི་གི་ཨ་ཕ་ལྷག་པ་ཚེ་རིང་དང་། ཨ་ནི་ངེད་ཀྱི་སྒང་ལ་དེ་ཨ་མ་སྒྲོལ་མ་ལ་ཤག་སྒྲོལ་མ་མ་རེད་ཤག་ངའི་སྒྲོལ་དཀར་སྐྱིད། ངའི་ཨ་མ་སྤེན་པ་ལྷ་མོ་གི་མཉམ་དུ་དེ་བྱས་ནས་ཨ་ནི་ཕ་གི་ལ་རྒན་གོག་ཚོ་ལ་དེ་འདྲའི་ཅིག་ཞལ་ལག་དང་ཨ་ནི་རྒན་གོག་ཚོ་ལ་ཨ་ནི་ཅིག་ཞབས་བརྟན་དང་དེ་འདྲའི་སྨོན་ལམ་ཅིག་འདོན་རོགས་བྱེད་ལབ་ནས་རྒན་གོག་ལ་དེ་འདྲའི་དངུལ་ཅིག་ཨ་ནི་དཔེ་མི་སྲིད་པའི་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་རྒན་གོག་སྤྱིར་བཏང་ནས་ང་ད་ལོ་མང་པོ་གི་ཕ་གི་ལས་ཀ་བྱེད་དུས་སྔོན་མ་རྒན་གོག་33་ཡོད་རེད་བ། ད་རྒན་གོག་གཅིག་རང་གཅིག་མ་གཞི་ལྷག་མི་འདུག་ཨ་ནི་ཡིན་ནའི་གཞན་པ་རྒན་གོག་ཚང་མ་གསར་པ་འདྲ་བོ་རེད་ཤག་ར། ཡིན་ནའི་རྒན་གོག་དེ་ཐུག་ནས་དཔེ་མི་སྲིད་པའི་དགའ་བོ་བྱུང་། ཨ་ནི་ད་དུང་ཡང་བསྐྱར་ཨ་ནི་མཇུག་མ་ཡང་བསྐྱར་མཇལ་བའི་གི་སྨོན་ལམ་དང་རེ་བ་ཆེན་པོ་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་ངེད་ཀྱི་བརྙན་ཐུང་དེ་གཟིགས་པ་དེ་ཨ་ནི་ངེད་ཀྱི་བརྙན་ཐུང་ལ་ད་ལྟ་དང་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། When all I can is thinking.